ད་འོ་ན་འདི་ལ་ཨ་ནི་སེམས་སྐྱིད་པོ་འདི་ཡོང་ཡའི་དོན་དག་ལ་ཨ་ནི་བསམ་བློ་སེམས་སྐྱིད་པོ་ཉར་ཡའི་དོན་དག་ལ་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ན། ཨ་ནི་གལ་ཏེ་སྡོམ་འདྲ་བོ་ཅིག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ད་ཕ་གི་སོ་སོའི་གི་ག་རེ་ཡིན་ན་ཡང་ན་མེད་ན་དཀའ་ངལ་ཅིག་ཡོང་གི་འདུག་ལབ་ནས་མ་སྐྱིད་པ་ཡོང་གི་ཡོད་རེད། ཡང་ན་མེད་ན་སོ་སོ་དགོས་ཡ་ཅིག་མ་རག་ནས་དེ་གི་མ་སྐྱིད་པ་ཡོང་གི་ཡོད་རེད། ད་འདི་ལ་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་ཅིག་སོ་སོའི་འདོད་དོན་དེ་འགྲུབ་པའི་ཐབས་ཤེས་ཅིག་ཡོད་ན། གལ་ཏེ་བཅོས་སུ་ཡོད་ན་དེ་བསྒྱུར་བཅོས་བཏང་ཡ་ཅིག་ཡོད་པ་ཡིན་ན། དེ་ལ་མི་དགར་ཅི་ཞིག་ཡོད། དེ་ལ་མ་དགའ་བ་བྱེད་དགོས་ཡ་གང་ཡང་མི་འདུག་ཨ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་ད་བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་ཁོ་རང་མེད་མཁན་ཅིག་ཡིན་ན། ཨ་ནི་དེ་ལ་མི་དགའ་བྱས་ཅི་ཕན། མ་དགའ་བ་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ལས་དུས་རང་བཞིན་དེ་ལ་རང་བཞིན་རང་ཤེས་པའི་ཐོག་ནས་ཕ་གི་དང་དུ་ལེན་བཞག་ན་དེ་ཡག་གི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། དཔེར་ན་ད་ག་རེ་ཟེར་དགོས་རེད། ཉི་མ་གཅིག་ཤི་འགྲོ་གི་རེད་ཟེར་ནས་འདི་རྐྱང་རྐྱང་སེམས་ཁྲལ་བྱེད་བསྡད་པ་ཡིན་ན་དེ་ཕན་ཐོགས་མེད་མཁན་རེད་བ། དེ་ཙམ་ལ་ཁོ་ཤི་ཡས་དེ་མ་ཤི་བ་བཟོ་ཡ་ཁོ་རང་མེད་བ། རང་བཞིན་ཁོ་རང་ད་གར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བོ། དེ་ལས་དེ་འདྲ་གི་སེམས་ཁྲལ་བྱེད་ཀྱི་བསྡད་པ་ལས། ཨ་ནི་ཤི་ན་ཤི་བའི་ཞོར་ལ་ད་ཤི་བ་དེ་ཕན་ཐོགས་ཡ་ཅིག་ག་རེ་བྱེད་དགོས་པ་དང་། ཡང་ན་མིན་ན་མ་ཤི་ཡི་ནང་ཚུད་ལ་ཕན་ཐོགས་དེ་ག་རེ་བྱེད་དགོས་པ་དང་། ཤི་ཚར་བའི་རྗེས་ལ་ཡང་ཡག་པོ་ཡོང་ཡ་ཅིག་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་འདི་བསམ་བློ་བཏང་ན་ཁོ་བསམ་བློ་བཏང་ཡ་ཡོད་བསྡད་མཁན་ཅིག་རེད་བ། དེ་མ་གཏོགས་དེ་གི་མེད་པའི་ཐོག་ནས་ད་ཤི་འགྲོ་གི་རེད་ཤི་འགྲོ་གི་རེད་ལབ་ན་དེ་ཤི་ནས་བསམ་བློ་ག་ཚོད་བཏང་ནས་ཤི་ནས་ཤི་གི་རེད། ཁོ་རང་བཞིན་ཅིག་ལ་རང་བཞིན་དེ་རང་བཞིན་ཡིན་པ་ཤེས་ནས་དང་དུ་ལེན་བཞག་ན་དེ་ཡ་སྐྱིད་པ་ཆགས་དགོས་རེད་མ་གཏོགས་དེ་ལ་སེམས་ཁྲལ་བྱས་ནས་ཕན་ཐོགས་མེད་པ་རེད།